ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་གྲུ་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་དང་བཀའ་སློབ་སྩལ་བ། ཟླ་བ་འདིའི་ཚེས་20ཉིན་ཡང་བསྐྱར་མདོ་སྨད་རྔ་བ་ཁུལ་མཛོད་དགེ་རྫོང་ཐང་སྐོར་སོག་ཚང་དགོན་པའི་དགེ་འདུན་པ་དཀོན་མཆོག་བསོད་ནམས་ཀྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གི་སྲིད་ཇུས་ལ་ངོ་རྒོལ་སྐབས་སྐུ་གྲོངས་པ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། ཟླ་བ་འདིའི་ཚེས་21ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་བྱང་རྩེ་གྲྭ་ཚང་གི་གཙུག་ལག་ཁང་དུ་དད་ལྡན་ཆོས་ཞུ་བ་1000བརྒལ་བར་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་གནང་ཡོད་པ་རེད། ཡང་ཚེ་དབང་མ་གནང་སྔོན་ལ་གོང་ས་མཆོག་གིས་བཀའ་སློབ་སྩལ་བའི་སྙིང་དོན་གཙོ་བོ་ནི། ང་ཚོ་བོད་མི་བཙན་བྱོལ་དུ་འབྱོར་ནས་མི་ལོ་54འགྲོ་གི་ཡོད་པ་རེད། མི་སྒེར་བ་ཞིག་གི་མི་ཚེར་ཆ་བཞག་ན་གང་འཚམ་རིང་པོ་རེད། འོན་ཀྱང་མི་རིགས་ཤིག་གི་བདེན་དོན་འཐབ་རྩོད་ཀྱི་ཆ་ནས་བཤད་ན་ལོ་55གྲངས་དུས་ཡུན་ཐུང་ཐུང་རེད། གང་ལྟར་དུས་ཡུན་དེ་དག་རིང་གཙོ་ཆེ་ཤོས་གཞིས་བཞུགས་རྒྱ་ཆེའི་མི་མང་རྣམས་ཀྱི་ལྷག་བསམ་དང་སྙིང་སྟོབས་གཡོ་བ་མེད་པར་བསྡད་ཡོད་པ་འཛམ་གླིང་ཡོངས་ལ་གསལ་བོ་ཆགས་ཡོད་པ་སོགས་དང་། ང་ཚོ་བཙན་བྱོལ་དུ་ཡོད་མཁན་ཚོས་ཀྱང་སོ་སོ་སྒེར་བའི་མི་ཚེ་འཁྱོལ་ཙམ་མ་ཡིན་པར། ང་ཚོ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལ་བདག་པོ་རྒྱག་རྒྱུའི་ལས་འགན་འཁྱེར་བཞིན་ཡོད་པ་སོགས་དང་། དེ་བཞིན་ཨ་རི་དང་ཡོ་རོབ་སོགས་འཛམ་གླིང་ས་ཕྱོགས་གང་ས་ན་གནས་སྡོད་བོད་པའི་སློབ་ཕྲུག་ཚོ་ནི་བོད་པའི་སོན་རྩ་ཆགས་ཡོད་ཕྱིར། སོན་རྩ་ཡག་པོ་ཞིག་ཡོང་བར་ཤ་ཁྲག་རུས་གསུམ་བོད་པ་ཡིན་རུང་སེམས་ནང་བོད་པའི་ཤེས་ཡོན་མེད་ན་བོད་པ་ཕྱེད་ཀ་རེད་ཅེས་དང་། དེ་བཞིན་མི་ཚེ་རིང་པོ་དང་གཟུགས་པོ་བདེ་བོ་ཡོང་རྒྱུ་གཙོ་བོ་ནམ་རྒྱུན་ནས་ལུས་པོའི་འཕྲོད་བསྟེན་ཡག་པོ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད། འཕྲོད་བསྟེན་ལ་དོ་སྣང་གང་ཡང་མ་བྱས་པར་ཚེ་སྒྲུབ་ཁོ་ན་བྱས་ན་ཚེ་སྲིང་མི་ཐུབ་ཅེས་སྨན་བཅོས་འཕྲོད་བསྟེན་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་བཀའ་སློབ་དང་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་གནང་ཡོད། ཟླ་བ་འདིའི་ཚེས་20ཉིན་ཡང་བསྐྱར་དགུང་ལོ་18ཙམ་ཡིན་པའི་དགེ་འདུན་པ་དཀོན་མཆོག་བསོད་ནམས་ཀྱིས་རྒྱ་ནག་གི་སྲིད་ཇུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་ཡོད་པ་དང་། ཁོང་ནི་དེང་སྐབས་སི་ཁྲོན་ཞིང་ཆེན་གྱི་ཁོངས་གཏོགས་མདོ་སྨད་རྔ་བ་ཁུལ་མཛོད་དགེ་རྫོང་ཐང་སྐོར་སོག་ཚང་དགོན་པའི་དགེ་འདུན་པ་ཡིན་ཞིང་། ཁོང་གིས་རང་སྲོག་མ་བྱས་པའི་ཉིན་ཤས་སྔོན་ལ་བློས་ཐུབ་ཀྱི་གྲོགས་པོ་ཞིག་ལ་རྒྱ་འདིའི་བཙན་གནོན་འོག་མི་ཚེ་སྐྱེལ་དགོས་པ་འདི་སྡུག་བསྔལ་གྱི་གཞི་རེད་ཅེས་སེམས་གཏམ་བཤད་ཡོད་འདུག། སོག་ཚང་དགོན་པའི་གཞུང་ཁང་གི་མདུན་དུ་དཀོན་མཆོག་བསོད་ནམས་ཀྱིས་རང་ལུས་མེར་སྲེག་བཏང་མ་ཐག་སོག་ཚང་དགོན་པའི་ནང་རྒྱ་ནག་གཞུང་གི་དམག་མི་དང་ཉེན་རྟོག་པ། ལས་བྱེད་མི་སྣ་འབོར་ཆེན་འབྱོར་ཏེ། ཁོང་གི་ཕུང་བོ་རྩིས་སྤྲོད་དགོས་ཚུལ་བརྗོད་ཡོད་ཀྱང་། སྐབས་དེར་ས་གནས་མང་ཚོགས་མང་བོ་ཞིག་དགོན་པར་ཡོང་སྟེ་དགེ་འདུན་པ་ཚོར་རྒྱབ་སྐྱོར་གྱིས་སྐུ་ཕུང་རྩིས་སྤྲོད་བྱས་མེད་པ་དང་། ཡང་ཁ་ཤས་ཀྱིས་དུས་ཚོད་ཁ་ཤས་ཀྱི་རྗེས་སུ་སྐུ་ཕུང་རྨ་ཆུའི་ནང་ཆུ་བསྐྱུར་བྱས་པའི་གནས་ཚུལ་བརྗོད་པ་ཙམ་ལས། དེའི་རྗེས་ཀྱི་གནས་ཚུལ་ཞིབ་ཕྲ་ད་བར་ཤེས་རྟོགས་བྱེད་ཐུབ་མེད། དཀོན་མཆོག་བསོད་ནམས་ཀྱི་ཨ་ཕའི་མིང་ལ་བསོད་ནམས་དཔལ་ལྡན་དང་ཨ་མའི་མིང་ལ་ལན་ཕྲུག་ཟེར། ད་ལྟ་མཛོད་དགེ་ཐང་སྐོར་ཤང་དུ་དམག་མི་དང་ཉེན་རྟོག་པ་སྟོང་ཕྲག་མང་བོ་འགྲེམས་འཇོག་བྱས་ནས་ས་གནས་དགོན་གྲོང་གཉིས་དམ་དྲག་ཁྲོད་གནས་ཡོད་ཟེར། འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། སྐྱབས་རྗེ་དུས་འཁོར་བ་བྲག་དཀར་བློ་བཟང་ཆོས་ཀྱི་ཉི་མ་མཆོག་གིས་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་འབའ་རྫོང་གི་དད་ལྡན་མང་ཚོགས་ཀྱི་རེ་འདུན་ལྟར། དུས་འཁོར་དབང་ཆེན་གནང་རྒྱུའི་དཀྱིལ་འཁོར་སོགས་བླུགས་ཏེ་གྲ་སྒྲིག་བྱས་ཡོད་ན་ཡང་། རྒྱ་ནག་གཞུང་གིས་ཆོག་མཆན་མ་སྤྲད་པར་བཀག་འགོག་བྱས་ཡོད་ཅིང་། དད་ལྡན་མང་ཚོགས་ཁྲི་ཚོ་ཁ་ཤས་ཟླ་བ་འདིའི་ཚེས་17ཉིན་དབང་སྟ་གོན་གྱི་རིམ་པ་དང་འབྲེལ་ནས། བོད་ཀྱི་སྤྱི་ཚོགས་ཁྲོད་ཀྱི་བྱ་དངོས་ལ་གཞིགས་ནས་མཐུན་སྒྲིལ་རྨང་གཞི་ཡིན་པ་དང་། དེར་འདུས་པའི་དད་ལྡན་རྣམས་དེ་རིང་ནས་བཟུང་རྡོ་རྗེ་སྤུན་གྲོགས་སུ་གྱུར་པ་ཡིན་པས། ཕན་ཚུན་བར་སྤུན་ཟླའི་བརྩེ་བ་དགོས་པ་དང་། དེ་མིན་ཡར་འགྲོ་མར་འོང་གི་སྐབས་སུ་འཕྲུལ་རྟ་དང་། རླངས་འཁོར་ལ་སེམས་ཆུང་བྱེད་དགོས་ཚུལ་སོགས་བཀའ་སློབ་གནང་ནས་དུས་དབང་གི་ཚབ་བྱས་ཡོད་འདུག། དེ་ནས་ཚེས་20ཉིན་གྱི་སྔ་དྲོ། སྐྱབས་རྗེ་དུས་འཁོར་བ་བྲག་དཀར་རིན་པོ་ཆེ་བློ་བཟང་ཆོས་ཀྱི་ཉི་མ་མཆོག་ཕྱིར་བྲག་དཀར་སྤྲེལ་རྫོང་དགོན་ལ་ཕེབས་སྐབས། སྤྲེལ་རྫོང་དགོན་གྱི་བླ་མ་དང་དགེ་བཤེས་གཙོ་གྱུར་གྱི་གྲྭ་ཚང་ཡོངས་དང་། མང་ཚོགས་གང་མང་ཞིག་གིས་ཕེབས་བསུ་རྒྱ་ཆེན་གནང་འདུག། ཁོང་ནི་བྲག་དཀར་སྤྲེལ་རྫོང་དགོན་པའི་བླ་མ་ཡིན་པ་དང་། ད་ལྟ་དགུང་ལོ་91ལ་ཕེབས་ཡོད་འདུག། བྲག་དཀར་སྤྲེལ་རྫོང་དགོན་པ་ནི་མཚོ་སྔོན་ཞིང་ཆེན་བྲག་དཀར་རྫོང་གི་ཁོངས་སུ་ཆགས་ཡོད། ཟླ་བ་འདིའི་ཚེས་21ཉིན་སོག་པོའི་རྒྱལ་ས་ཨུ་ལན་བཱ་ཐོ་རུ་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ཐེངས་13པ་དེ་འཚོགས་འགོ་བཙུགས་ཡོད་ལ། ཚོགས་འདུའི་ཐོག་ཏུ་བོད་ཕྱི་ནང་གཉིས་དང་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ནས་བོད་རིག་པའི་ཞིབ་འཇུག་པ་མི་གྲངས་400ལྷག་འདུ་འཛོམས་བྱས་འདུག། ཚེས་21ནས་26བར་ཚོགས་ཆུང་ཆ་བགོས་ཀྱིས་མཁས་པ་སོ་སོའི་ཆེད་རྩོམ་སྒྲོག་སྦྱང་གནང་རྒྱུ་ཡིན་པའི་སྐོར་ཚོགས་ཞུགས་པ་རྨེའུ་དཀོན་རྒྱམ་ལགས་ཀྱིས་གནས་ཚུལ་བཏང་ཡོད། ཐེངས་འདིའི་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་དེ་སོག་པོའི་ཚན་རིག་ཞིབ་འཇུག་ལྟེ་གནས་ཀྱི་ལོ་རྒྱུས་ཞིབ་འཇུག་ཁང་དང་། རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་པ། སོག་པོའི་རྒྱལ་ཡོངས་སློབ་གྲྭ་ཆེན་མོ་སོགས་མཉམ་འབྲེལ་གྱིས་གོ་སྒྲིག་གནང་བ་ཞིག་དང་། ཚོགས་འདུའི་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སོག་པོའི་རྒྱལ་སར་བཅའ་སྡོད་རྒྱ་གར་གྱི་གཞུང་ཚབ་ཆེན་མོ་དང་། སོག་པོ་ནང་པའི་མཐུན་ཚོགས་ཀྱི་ཚོགས་གཙོ་ཏེ་ལོ་རིན་པོ་ཆེ། ཨ་རིར་རྟེན་གཞི་བྱས་པའི་བོད་སོག་ནང་པའི་རིག་གཞུང་གཅེས་སྐྱོང་ཁང་གི་འགན་འཛིན་ཨ་རྒྱ་རིན་པོ་ཆེ་སོགས་གཙོ་བྱས་པའི་ཚོགས་བཅར་བ་རྣམས་དང་ཟུར་ཉན་པ་བཅས་ཁྱོན་བསྡོམས་མི་གྲངས་800ལྷག་མཉམ་ཞུགས་གནང་ཡོད་པ་རེད། ལྷན་རྒྱས་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། གསར་འགྱུར་བཤད་མཁན་ལྕགས་མོ་མཚོ་ཡིན། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།